ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་19་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་བ་ཆགས་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་སྐོར་ལ་ཅིག་ག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རིམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་དེ་རིང་ལ་ད་ལྟ་ཚེས་19་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ག་ཟེར་དེ་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ག་ད་ཅིག་ད་ཕར་ད་ཐག་རིང་པོ་ལ་ཕུད་ཐུབ་ནས་དེ་འདྲའི་གང་ལྟར་བའི་མཚོན་ཆ་ཡང་མ་དེ་འདྲའི་གང་ལྟར་བའི་མེ་ཤུགས་འཕུར་མདའ་ཅིག་གང་ལྟར་ཅིག་བཏང་ཡིན་པ། དཔེར་ན་ད་འདི་ད་མེ་ཤུགས་འཕུར་མདའ་དེ་གི་མིང་ལ་ཨ་ནི་ཨེག་ཊེམ་འདྲ་བོ་ཅིག་གང་ལྟར་ཅིག་ལབ་ཡོད་དེ་སོང་ཙང་། ཨ་ནི་ད་འདི་ག་ལ་ད་ཅིག་མེ་ཤུགས་འཕུར་མདའ་དེ་བེད་སྤྱོད་བྱས་རྗེས་ད་ཁ་སང་ཚེས་14་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་གྲོང་ཁྱེར་ཝོ་རོ་ནིག་ལབ་མཁན་ཟེར་ན་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དམག་སྒར་ཡང་མིན་ན་ཨ་ནི་དམག་དང་འབྲེལ་བ་ཡོད་དེ་ད་ཅིག་ལྟེ་གནས་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་དེ་རེད། གང་ལྟར་བའི་གསལ་བསྒྲགས་བྱས་འདི་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ག་ཟེར་དེ་ད་འདི་ད་ལྟ་གཏོར་སྐྱོན་བཏང་སོགས་ལ་ཨ་ལེགས་གྲུབ་ག་ལ་གང་འཚམ་བྱུང་བའི་ཡང་དེ་འདྲའི་གང་ལྟར་བའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ག་ཟེར་དེ་ཡུཀ་རེན་དེ་ད་ཅིག་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་མགོ་ནས་ཕར་གང་ལྟར་ར་ཤི་ཡ་ལ་ད་ཅིག་ཉེན་བརྡ་ལྟར་བཏང་གི་འདུག་བ། ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་མཚོན་ཆ་ཞེད་སྣང་ཚོ་དེ་བེད་སྤྱོད་བྱས་རྗེས་གཏོར་སྐྱོན་བཏང་ནང་ད་ཡི་གང་ལྟར་དེ་འདྲ་ཅིག་མུ་མཐུད་གང་ལྟར་གཏོར་སྐྱོན་བཏང་གི་རེད་ད་ལབ་དེ་རེད། གང་ལྟར་བའི་ཉེན་བརྡ་བཏང་འདུག་ཨ་ནི་དམིགས་སུ་བཀར་གྱི་ད་ཅིག་ཉེན་བརྡ་བཏང་ཡ་ད་རྡོག་རྡོག་གང་ལྟར་ཁ་སང་ག་ཟེར་དེ་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡི་སྐབས་སུ་ད་འདི་ད་ལྟ་ར་ཤི་ཡའི་ངོས་ནས་དེ་ཅིག་ཟ་ས་ཁྱོད་ཀྱི་ཨ་ནི་ཡུཀ་རེན་གྱི་ས་ཆ་ཚོ་གས་ཆགས་ཡ་མ་དེ་ལ་ལྡོག་པའི་དེ་ནི་གས་རྗེས་ར་ཤི་ཡའི་ས་ཁུལ་ནང་ལོགས་ཨ་ནི་ད་ལྟ་ར་ཤི་ཡའི་གྲོང་ཁྱེར་དུ་བྱས་རེད། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་གཏོར་སྐྱོན་བཏང་དེས་གང་ལྟར་ལོགས་ཀ་ཆགས་ཡི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་དེའི་ཁ་ལ་ད་ཅིག་མཚོན་ཆ་ཞེད་སྣང་ཚོ་བཏང་རེད། དེ་ཡིན་ན་གང་ལྟར་ད་དེ་བཏང་སྐབས་སུ་ཆ་རྐྱེན་མང་པོ་ཞེ་པོ་ཞིག་ཡོད་བ། གང་ལྟར་ད་དེ་བེད་སྤྱོད་གང་འདྲ་བྱེད་མ་བྱེད་སྒང་ལ་ལམ་སྟོན་ཞེ་པོ་ཡོད་བ། དཔེར་ན་དང་པོ་བཏང་སྐབས་སུ་ད་རྦད་དེ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ན་འགྲིག་གི་མ་རེད། རྡོག་རྡོག་དེ་ག་པར་བེད་སྤྱོད་བྱས་རེད་ན་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཡོད་ད་ཅིག་ཡུཀ་རེན་གྱི་ས་ཁུལ་ཡང་ད་འདི་ད་ལྟ་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དམག་སྒར་དང་ད་དམག་དང་འབྲེལ་བ་ཡོད་རྒྱུ་གི་དེ་ནས་ད་གཏོར་སྐྱོན་བཏང་མ་གཏོགས་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཆོག་པའི་དེ་འདྲས་ཀྱི་ཆོག་མཆན་སྤྲད་མེད་བ། ད་རྡོག་རྡོག་དེ་ཅིག་ཅིག་སྔོན་མ་ད་བའི་ཏན་སྐབས་སུ་བཏང་རེད་བ། ད་ཡིན་ན་བའི་ཏན་སྲིད་འཛིན་དེ་རྫོགས་འགྲོ་ཡི་སྐབས་སུ་ཨ་ནི་བའི་ཏན་གྱིས་ད་རྦད་དེ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཆོག་མཆན་སྤྲད་རེད་བ། དེ་ཆོག་མཆན་སྤྲད་པ་ལ་བརྟེན་བྱས་དཔེར་ན་ར་ཤི་ཡ་དང་ཡུཀ་རེན་གྱི་དེ་རེད་ས་མཚམས་ནང་ལ་ཡོད་རྒྱུ་དེ་ད་ར་ཤི་ཡའི་ས་ཁུལ་བེལ་གོ་རོཌ་ནང་གཏོར་སྐྱོན་བཏང་རེད་བ། ད་དེ་མཚོན་ཆ་བེད་སྤྱོད་བྱས་བྱས་རེད་བ། ད་ཡིན་ན་ཡང་ད་ཨ་རི་ནང་ལ་དེ་རེད་སྲིད་འཛིན་གསར་པ་ད་ཁྲོམ་སླེབས་སྐབས་སུ་ཡང་ཁྲོམ་ངོས་ད་དེ་གཏོར་སྐྱོན་བཏང་ཚུལ་ལ་རྒྱབ་སྐྱོར་མེད་པའི་བཟོ་འདྲ་ཡང་ག་ད་དེ་ལ་ཞེ་དྲག་ཅིག་འདོད་པ་མེད་པའི་རྣམ་འགྱུར་བསྟན་གྱི་འདུག་འོ་ད་དེ་འདྲའི་གང་ལྟར་བའི་དཀའ་ངལ་མང་པོ་དེ་འདྲའི་གང་ལྟར་ད་ལམ་སྟོན་དང་ཆ་རྐྱེན་མང་པོ་ཡོད་པ་ཡིན་ན་གང་ལྟར་ད་ཅིག་ཡུཀ་རེན་ངོས་ནས་དེ་ཚོ་ལ་མ་འཛེམས་པའི་ཐོག་ནས་གང་ལྟར་མུ་མཐུད་གང་ལྟར་གཏོར་སྐྱོན་བཏང་མུ་མཐུད་གང་ལྟར་བའི་དཀའ་ངལ་ཞིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་བའི་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་གསལ་དེ་ད་ལྟ་ཁ་སང་ཡུཀ་རེན་གྱི་ད་ཅིག་གཏོར་སྐྱོན་བཏང་སྒང་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཏིས་གང་ལྟར་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཏིས་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་འགྲེལ་བཤད་ལོགས་ཀ་ག་རྒྱག་ཟེར་ན་ད་ར་ཤི་ཡ་ལ་ཡ་ཆ་ན་ད་ལྟ་ཁ་སང་ཡུཀ་རེན་ངོས་ནས་ཨ་ནི་ད་དེ་གང་ལྟར་མཚོན་ཆ་དེ་འདྲ་ཕལ་ཆེར་ཡང་མ་དེ་གང་ལྟར་མེ་ཤུགས་འཕུར་མདའ་ཕལ་ཆེར་བཞི་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་གྲོང་ཁྱེར་ཝོ་ལོ་ག་རེ་ཟེར་དེ་ཝོ་རོ་ཝེ་ནིག་ལ་ནི་གཏོར་སྐྱོན་བཏང་ཐབས་ཤེས་བྱས། ད་ཡིན་ན་གཏོར་སྐྱོན་བཏང་ཐབས་ཤེས་བྱས་པ་ནང་ད་ཡི་ད་ལྟ་ཡུཀ་རེན་བཤད་པ་ནང་ད་ཡི་དེ་འདྲ་གི་གཏོར་སྐྱོན་ཞིག་གས་དགོས་བཏང་ཐུབ་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ད་ལྟ་ཨ་རི་གི་ཁ་ལོ་ད་ཅིག་བཏང་རྒྱུ་མཚོན་ཆ་བཞི་ཆ་གང་ལྟར་ད་ཅིག་ར་ཤི་ཡ་དེར་ད་ཅིག་མཚོན་ཆ་ག་ནས་མ་ལག་ངེས་ན་ཨ་ནི་བར་སྣང་ནང་གཏོར་རེད། ད་ཡིན་ན་བར་སྣང་གཏོར་ར་ཡིན་ན་གང་ལྟར་ད་ཅིག་གཏོར་ཚར་རེས་རྗེས་ནས་ཡང་གང་ལྟར་བས་ད་ཅིག་ལྷག་མ་འགྲོ་ཅིག་རོ་ད་དེ་མ་ཟག་ཅིག་གང་ལྟར་བས་ན་ཅིག་དཀའ་ངལ་སྤྲད་ཡོད་ཟེར་མ་གང་ལྟར་བས་ན་ད་ཅིག་གཏོར་སྐྱོན་ཆུང་ཆུང་དུ་རེ་ཐེབས་ཡོད་དེ་རེད། གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་རེད། འགྲེལ་བཤད་བྱས་ཙམ་མ་ཡིན་པ་དེ་ད་ར་ཤི་ཡ་ལ་ཡ་ཆ་ན་རྦད་དེ་ཁ་སང་ཡུཀ་རེན་གཏོར་སྐྱོན་བཏང་ས་སོ་དམག་མི་དང་འབྲེལ་བ་ཡང་ད་གང་ལྟར་དམག་སྒར་དེར་གས་མ་རེད། དེ་ལས་ལྡོག་སྟེ་རྦད་དེ་ཁ་ལོ་ད་ཅིག་མི་མང་དཀྱིལ་མ་བསྡད་ས་ཡང་མ་གང་ལྟར་མི་མང་ཉུང་མེད་ས་དེ་ས་ལ་དེ་ནི་གཏོར་སྐྱོན་ར་བཏང་ཤག་ཏོག་ཏོག་དེ་འདྲས་གང་ལྟར་བས་གསལ་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ཁ་སང་ཡུཀ་རེན་ངོས་ནས་དེ་འདྲས་གང་ལྟར་བས་གཏོར་སྐྱོན་ཅིག་ར་ཤི་ཡ་ལ་ཅིག་བཏང་རོགས་དེར་སོང་ཙང་དེ་ལ་གང་ལྟར་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་དགྲ་ཤ་ལེན་ཡམ་ཚུར་གང་ལྟར་ཁས་ལེན་འདྲ་བོ་ཅིག་ལོག་པ་བྱས་འདུག་ད་དེང་དེ་ད་ཚེས་19་ཉིན་ཚོ་ལ་ར་ཤི་ཡ་ངོས་ནས་གང་ལྟར་ཡུཀ་རེན་ད་ག་ཟེར་དེ་ནུབ་ཕྱོགས་སུ་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ག་ཟེར་ཏར་ནོ་ ཏར་ནོ་པཱིལ་ལབ་མཁན་ཚོ་ནང་ལ་གཏོར་སྐྱོན་ཧང་སང་ཤུགས་ཆེ་བཏང་འདུག་ཨ་ནི་དམིགས་བསལ་དེ་གི་གཏོར་སྐྱོན་དེ་རྦད་དེ་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རང་སོང་རྗེས་རྦད་དེ་གཏོར་སྐྱོན་ཤུགས་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། དཔེར་ན་དེ་རིང་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་ཕལ་ཆེར་མི་མེད་གནམ་གྲུ་470། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་གི་མེ་ཤུགས་འཕུར་མདའ་47བེད་སྤྱོད་བྱས་ལབ་ཛེ་ལན་སི་ཀི་ལབ་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པར་དེ་རིང་ད་ལྟ་གཏོར་སྐྱོན་ནང་ལ་ཡུཀ་རེན་གྱི་མི་མང་ཁོ་རང་ཕལ་ཆེར་19་20ཅིག་བསད་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པར་མི་མང་66ཙམ་ལ་གང་ལྟར་བས་རྨས་སྐྱོན་བཏང་ཡོད། ཨ་ནི་དེ་ཙམ་མ་ཡིན་པར་དེ་རིང་ད་ལྟ་ཛེ་ལན་སི་ཀི་ལབ་ཡ་བྱས་ན་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཚར་རྗེས་ནི་གང་ལྟར་བས་ཡིན་ན་ཐོག་བརྩེགས་ཁང་ཆེན་སུ་མར་ད་ལུག་འགྲོ་ཡ་ས་ན་གང་ལྟར་བས་ད་ཅིག་དཀའ་ངལ་འཕྲད། ད་རུང་ཡང་གང་ལྟར་མི་མང་ཁ་ཤས་གང་ལྟར་ས་གི་འོག་ལ་རྦད་དེ་ལྷག་བསྡད་ཡོད། དེ་འདྲའི་གང་ལྟར་བས་ད་སྐད་ཆ་དེ་ཛེ་ལན་སི་ཀི་བཤད་འདུག་འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ན་དེ་རིང་དེ་ད་ག་རེ་ཟེར་དེ་ར་ཤི་ཡའི་ངོས་ནས་ཨ་ནི་ཚུར་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དེ་གི་ག་རེ་ཟེར་བས་ད་གྲོང་ཁྱེར་སུ་ནང་ལ་ཡོད་རྒྱུ་གི་ད་ཅིག་ཐོག་བརྩེགས་ཁང་ཆེན་དང་ཨ་ནི་མི་མང་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གྲོང་ཁྱེར་སུ་ནང་ལ་ཡོད་རྒྱུ་ད་ཅིག་གློག་ཁང་རེད། ཨ་ནི་ད་ང་ཚོ་ཕར་ཚུར་ཅ་ལག་དབོར་ས་གི་ལམ་པ་མི་འགྲོ་ས་ལམ་པ་གང་ལྟར་བས་ད་ཅིག་གལ་ཆེ་མང་པོ་ཞིག་རེད། ད་དེ་ཚོ་མང་པོ་ལ་གང་ལྟར་བས་གཏོར་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་དཔེར་ན་ཡུཀ་རེན་གྱི་གྲོང་དེ་ལྟར་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་རྒྱུག་གི་ཨ་ནི་ཡུཀ་རེན་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཚོ་ནང་གང་ལྟར་ཡང་བས་གཏོར་སྐྱོན་དེར་ཐེབས་ཡོད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་དེ་གི། དེ་བཞིན་ད་ཐེངས་ཀྱང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་དེ་རིང་ར་ད་འདི་ཚེས་19ཉིན་ཚོ་ལ་ཨ་ནི་དབྱིན་ཇི་དེར་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་མདང་དགོང་དུ་ཡང་མ་གང་ད་ཅིག་ཁ་སང་ཕལ་ཆེར་ཚེས་དེ་ད་17་18ཡང་དེ་ཚོ་ནང་ལ་གང་ད་ད་ཅིག་ད་ག་ཟེར་དེ་དབྱིན་ཇི་གི་མཚོ་ནང་ལ་ར་ཤི་ཡ་དེར་ད་ཅིག་གསང་བའི་གི་གྲུ་གཟིངས་ཅིག་སླེབས་ཤག་རྡོག་རྡོག་བྱས་ན་གསང་ཉུལ་བྱེད་མཁན་དེ་འདྲས་ཀྱི་གྲུ་གཟིངས་ཅིག་དབྱིན་ཇི་གི་མཚོ་ནང་འཛུལ་ཤག་དཔེར་ན་ད་འདི་གི་གྲུ་གཟིངས་དེའི་མིང་ལ་འདིར་བཞག་ཚོ་དེ་ག་རེ་ཟེར་དེ་ཡན་དར་འདྲ་བོ་ཅིག་གང་ལྟར་ལ་ཡོད་ལྟར་ཚོ་དེ་འདྲས་གང་ལྟར་གྲུ་གཟིངས་ཅིག་བས་དབྱིན་ཇི་མཚོ་ནང་འཛུལ་ཡ་ཨ་ནི་དམིགས་སུ་བཀར་ད་དེ་འཛུལ་ཡ་དེ་བས་དེ་ཐེངས་མ་གཉིས་པ་ཆགས་ཀྱི་འདུག་ལབ་རེད། རོ་ད་དེ་དཔེར་ན་འཛུལ་ས་དང་ད་གང་ལྟར་དེ་ད་སི་ཀོ་ཊི་ལན་ལབ་མཁན་རེད་བ། ད་དེའི་གང་ལྟར་ནུབ་ཕྱོགས་སུ་ལ་ཨ་ནི་འདི་གི་གསང་བའི་གསང་ཉུལ་གྱི་གྲུ་གཟིངས་འཛུལ་བྱས། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་གང་ལྟར་ཅིག་དབྱིན་ཇི་ངོས་ནས་ཕར་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དབྱིན་ཇི་ངོས་ནས་ཕར་ར་ཤི་ཡ་ལ་ཉེན་བརྡ་ག་རེ་བཏང་ཚུལ་ལབ་ན། ད་ཡག་ཤོས་བྱུང་ན་ད་ལྟ་ནས་མཚམས་བཞག་ན་ཡག་གི་རེད། གལ་སྲིད་ནུབ་ཕྱོགས་ནས་བརྒལ་ནས་ད་རུང་མར་ལྷོ་ཕྱོགས་ལ་ཡོང་བ་ཡིན་ན་ཨ་ནི་དེའི་སྐབས་སུ་ད་ང་ཚོ་དབྱིན་ཇི་གྲ་སྒྲིག་ཡིན་ལབ་ཀྱི་འདུག་གྲ་སྒྲིག་ཡིན་ལབ་ཀྱི་འདུག་ད་གང་ལྟར་ཅིག་གཏོར་ཡ་ཡིན་པ་ཡིན་པ་གང་ལྟར་ཕར་ཁས་ལེན་ཅིག་སྤྲད་ཡིན་མིན་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་གི་འདུག་དཔེར་ན་ད་དབྱིན་ཇི་བདེ་སྲུང་ལས་ཁུངས་གང་ལྟར་ད་ཅིག་ལས་བྱེད་ལབ་ཡ་བྱས་ན་རྦད་དེ་ར་ཤི་ཡ་དེ་རེད་ད་ཅིག་གསང་ཉུལ་གྲུ་གཟིངས་དེ་དེ་ག་རེ་བྱས་ནས་སླེབས་རེད། རོ་ཨ་ནི་ཁྱེད་ཚོ་གི་ལས་ཀ་ག་རེ་བྱེད་ཀྱི་ཡིན་ཚང་མ་ང་ཚོ་གི་གསལ་པོ་གསལ་རྐྱང་མགོ་ཚོས་ཀྱི་སོ། འོ་དེ་འདྲ་སོང་ཙང་ད་ཡག་ཤོས་བྱུང་ད་ལྟ་ཟེར་ལ་དེ་ཕྱིར་འཐེན་བྱེད་དགོས་རེད། གལ་སྲིད་ཕྱིར་འཐེན་མ་བྱས་ད་རུང་ཡང་རྦད་དེ་ད་ལྟ་དབྱིན་ཇི་གི་མཚོའི་ལྷོ་ཕྱོགས་སུ་སླེབས་པ་ན་ཨ་ནི་དེའི་སྐབས་སུ་ཅིག་གང་ལྟར་ད་ཅིག་ཕར་བྱེད་མི་དེ་འདྲ་གང་ལྟར་བས་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཞེ་པོ་དེ་འདྲ་སོང་རྡོག་རྡོག་གང་ལྟར་ག་རེ་ད་ལྟ་ཟེར་ལ་ཡང་དབྱིན་ཇི་དང་ར་ཤི་ཡ་གཉིས་བར་ལ་ཡང་དཀའ་ངལ་ཞིག་འཕྲད་འགོ་ཚུགས་ཡོད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཡུཀ་རེན་ལ་ཕར་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཨ་ནི་ར་ཤི་ཡ་ལ་ཕར་ངོ་རྒོལ་ཤུགས་ཆེ་ཆེ་བྱེད་མཁན་ཅིག་དབྱིན་ཇི་ཆགས་ཡོད་རེད་བ། འོ་ད་ཅི་ཆགས་ནང་དེ་གང་ད་ལྟའི་ཆར་ཡང་ཁོ་གཉིས་ལ་གང་ལྟར་ཕར་དཀའ་ངལ་འཕྲད་འགྲོ་བ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་དབྱིན་ཇི་ཙམ་མ་ཡིན་པ་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་དང་ཡུ་རོབ་ཨ་ནི་ཡང་མིན་ནེ་ཊོ་ཚང་མ་གང་ལྟར་ད་རྙོག་དྲ་དེ་ཞེ་པོ་ཤུགས་ཆེར་འགྲོ་ཡི་འདུག་བ། ད་རྡོག་རྡོག་གང་ལྟར་ར་ཤི་ཡ་ངོས་ནས་ཚུར་ནེ་ཊོ་ལ་བསྙད་བཙག་ཡ་ཡང་མིན་ཚུར་ནེ་ཊོ་ལ་དེ་གང་ལྟར་ལྕགས་སྲིན་པོ་བཟོ་ཡ་དེ་ད་རྦད་དེ་བཟོ་ཡ་ཞེ་དྲག་མི་འདུག་བ། དེ་ད་ཁ་སང་དུ་ད་ཅིག་གང་ལྟར་ནེ་ཊོ་གི་རྒྱལ་ཁབ་འདྲ་མ་འདྲ་ནང་ལ་དེ་མི་མེད་གནམ་གྲུ་སླེབས་ཡ་བཟོ་ར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་མཚམས་མཚམས་ནེ་ཊོ་གི་རྒྱལ་ཁབ་ཀྱི་བར་སྣང་རྣམས་ལ་ཨ་ནི་ར་ཤི་ཡའི་གནམ་གྲུ་ཚོ་འཛུལ་ཡ་ཡང་མཚམས་མཚམས་གྲུ་གཟིངས་ཚོ་སླེབས་དེ་འདྲའི་གང་ལྟར་བས་རྙོག་དྲ་ཅིག་ད་རྦད་དེ་བར་མེད་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་རྡོག་རྡོག་གང་ལྟར་ད་ཟེར་ལ་ད་ཅིག་ནེ་ཊོ་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་དཀའ་ངལ་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་སྒང་ལ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་ཡིན་མ་དེ་ཉིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཁ་སང་དང་ཚོ་ད་ལྟ་ཡུཀ་རེན་ནང་ལ་ད་ཅིག་དཀའ་ངལ་ཅིག་ག་རེ་བྱུང་ན། ད་དེ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཞུང་ནང་ལ་ཡོད་རྒྱུ་དེ་ད་ཅིག་མཐོ་རིམ་བཀའ་བློན་གཉིས་ངོས་ནས་ཨ་ནི་ལྐོག་ཟ་རུལ་སུངས་བྱས་ཡོད་དེ་རིང་གནས་ཚུལ་ཐོན་སོང་། ཨ་ནི་དེ་པར་བརྟེན་བྱས་ཨ་ནི་དེ་གི་གང་ལྟར་བཀའ་བློན་གཉིས་དེ་ཨ་ནི་བཀའ་བློན་གྱི་གོ་ས་ནས་སྤེལ་ཡིན་མིན་དེ་རིང་གང་ལྟར་བས། ད་ཅིག་ཐག་གཅོད་ཅིག་ཛེ་ལན་སི་ཀི་བྱས། ཨ་ནི་ཐག་གཅོད་བྱས་ཙམ་མ་ཡིན་པར་ད་འདི་གང་ལྟར་སྤེལ་དང་དང་པོ་ད་ལྟ་ཡུཀ་རེན་གྲོས་ཚོགས་ནང་ལ་འོས་བླུགས་དགོས་འདུག་འོ་དེ་སོང་ད་ཕལ་ཆེར་འདི་འོས་དེ་ཕ་ཁ་སང་ཚེས་18འམ་འདི་དང་ཚེས་19ཚོ་འོས་བླུགས་འདུག་བ། ད་ཡིན་ན་འོས་བླུགས་པ་ཡིན་ན་ད་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ཡོད་རྒྱུ་གི་དེར་ད་ཅིག་ད་ཕྱོགས་འགལ་ཚོགས་པ་གལ་ཆེ་ཤོས་དེ་ངོས་ནས་ད་དེ་སྤེལ་ཚུལ་ལ་རྒྱབ་སྐྱོར་བྱེད་མི་འདུག་བ། ད་ད་དུང་རྒྱབ་སྐྱོར་ག་ཅི་བྱེད་མི་སྲིད་ན་ཁོང་ཚོ་གི་ད་དད་པ་དེ་ག་རེ་ཟེར་ན་ད་ད་དུང་ཛེ་ལན་སི་ཀི་གཞུང་ནང་ལ་ཡོད་རྒྱུ་གི་བཀའ་བློན་ཚང་མ་ཕུད་དགོས་ལ་བཀའ་བློན་ཚང་མ་རྩ་དགོངས་ཞུ་དགོས་དེ་འདྲའི་སྐད་ཆ་བཤད་འདུག་འོ་དེ་འདྲ་གང་ལྟར་ད་ཅིག་ཆ་རྐྱེན་ཞིག་ལ་བརྟེན་རྗེས་ཨ་ནི་ཡང་བས་འོས་ཅིག་བླུགས་ཐུབ་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་ རེད་ཤག་ད་དེ་ཤུལ་ལ་ད་དུང་གང་ལྟར་ད་ཅིག་ལ་ད་ཅིག་ཛེ་ལན་སི་ཀི་ཡང་གང་ལྟར་ཛེ་ལན་སི་ཀི་གཞུང་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་འགོ་ཚུགས་ཀྱི་ཡོད་པ་ཡིན་མ་གང་ལྟར་བས་རྙོག་དྲ་ཞིག་ལངས་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་ཐེངས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན་ད་འདི་ག་ཟེར་དེ། ད་ཁ་སང་ཚེས་18ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ད་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན་ད་འདི་ད་ལྟ་ཨ་རི་ངོས་ནས་ཨ་ནི་ཡང་ཕ་ཡུཀ་རེན་ལ་ཕལ་ཆེར་ད་ལྟ་ཨ་རིའི་ཌོ་ལར་ས་ཡ་105གི་དེར་ད་ཅིག་མཚོན་ཆ་ཅིག་བཙོང་བའི་དེ་འདྲ་གང་ལྟར་བས་ཐག་གཅོད་བྱས་ཚར་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཚོན་ཆ་སོགས་ནང་ལ་ཨ་ནི་དེ་ད་ག་ཟེར་དེ་མཚོན་ཆ་བཀག་ཉར་མ་ལག་དང་པེ་ཊྲི་ཡོཊ་སིས་ཊེམ་འབྲེལ་བ་ཡོད་རྒྱུ་དེ་ད་ཅིག་མ་ལག་གལ་ཆེ་བོ་ཡིན་དེ་འདྲ་གང་ལྟར་ད་ཅིག་ཅ་ལག་དེར་དབྱེ་བའི་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་ག་ཟེར་དེ་18ཉིན་ཚོ་ལ་ད་ལྟ་སི་པན་གྱི་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན་ད་དེ་ད་སི་པན་ངོས་ནས་ཡང་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ཨ་རི་གི་ཌོ་ལར་ས་ཡ་600 ག་རེ་ཟེར་15ཞིག་བཏང་ཡིན་པ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་བྱས། དམིགས་སུ་བཀར་གྱིས་ད་དེ་ཁ་སང་ད་ཁ་སང་ཛེ་ལན་སི་ཀི་ད་སི་པན་ནང་ཅིག་འགྲོ་ཡིན་པ་འོ་ད་དེ་གང་ལྟར་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲ་གང་ལྟར་བས་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ་ད་ལྟ་ཟེར་ལ་ད་ཅིག་ཡུ་རོབ་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་མ་འོངས་པར་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ཡུ་རོབ་ལ་དཀའ་ངལ་མ་འཕྲད་པ་ཡང་མ་གང་ལྟར་རྙོག་དྲ་ཞིག་མ་ལངས་ཆེད་དུ་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་ད་གྲ་སྒྲིག་ག་རེ་བྱེད་འདུག་ལབ་ན་གང་ལྟར་ད་དང་པོ་དེ་ལ་དཔེར་ན་དེ་རིང་དང་ཚོ་པོ་ལན་གྱི་ནང་ལ་དེར་ད་ཅིག་ད་ཡུ་རོབ་ཙམ་མ་ཡིན་པ་གང་ནེ་ཊོ་ཁོ་ཚོ་ངོས་ནས་ད་ལྟ་པོ་ལན་ནང་ལ་ད་ཅིག་མི་མེད་གནམ་གྲུ་ག་འདྲ་སེ་བཀག་འདུག་ཨ་ནི་མི་མེད་གནམ་གྲུ་ལ་ཕ་མི་མེད་གནམ་གྲུ་འབྲེལ་བའི་ཐོག་ནས་གང་ལྟར་དམག་འཐབ་ག་རེ་བྱེད་མིན་ག་ལ་ཁོ་ཚོ་པའི་གྲ་སྒྲིག་ཞེ་པོ་ཅིག་ཨ་ནི་ཡང་མ་གང་ལྟར་པའི་སྦྱོང་བརྡར་ཞེ་པོ་ཞིག་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེང་ད་ཡུ་རོབ་ངོས་ནས་ད་ཅིག་ཐག་གཅོད་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱེད་ཤེས་ལབ་ན་ད་དེ་གང་ལྟར་ད་ར་ཤི་ཡ་དང་འབྲེལ་བ་ཡོད་རྒྱུ་དེ་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཡང་གང་ལྟར་ནེ་ཊོ་གི་རྒྱལ་ཁབ་ཚོ་ནང་ལ་དཀའ་ངལ་ཞིག་འཕྲད་འོང་ན་ལམ་སང་གང་ལྟར་ཕ་གི་ནང་ལ་ད་ཅིག་དམག་མི་ཚོ་བཏང་ཆོག་ཆོག་ཡང་མ་གང་ལྟར་དམག་མི་ཚོ་གང་ལྟར་སླེབས་ཆོག་ཆོག་དེ་འདྲས་ཀྱི་གང་ལྟར་བས་ཁོ་ཚོ་ཅིག་གྲ་སྒྲིག་བྱེད་འདུག་བ། ད་འདི་ག་རེ་ཟེར་ད་ལྟ་ཁ་སང་དུ་བ་པོ་ལན་གྱི་དེར་ད་ཅིག་མེ་འཁོར་ཅིག་ལ་དཀའ་ངལ་འཕྲད་དེར་རྙོག་དྲ་བྱུང་འདུག་དེ་འདྲ་སོང་ཙང་གང་ལྟར་དེ་ཚོ་ལ་དཀའ་ངལ་འཕྲད་ཡོད་སྐབས་སུ་ད་མི་མང་དཀྱུས་མ་རོགས་པ་ཙམ་མ་ཡིན་པ་དམག་མི་གི་རོགས་པ་བྱེད་ཆེད་དུ་ཨ་ནི་དེ་འདྲས་གང་ལྟར་ཁོ་ཚོ་བས་འཆར་གཞི་ཞིག་བཏིང་གི་འདུག་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ག་བ་ཡིན་ན་གང་ལྟར་ཅིག་སླེབས་ཐུབ་པས་དེ་འདྲས་གང་ལྟར་བས་ད་ཁོ་ཚོ་གྲ་སྒྲིག་ཅིག་བྱེད་ཡོད་གནས་ཚུལ་ཅིག་ཨ་དེ་འདི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉན་དུ་སོང་ཙང་ཚང་མས་ཅིག་སྐོར་བྱས་ནས་འོ། ལགས་སོ། ད་ནང་སང་ཉིན་གནངས་མཇལ་ཡོང་། ཐུགས་རྗེ་གནང་།